ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོ་ཟླ་བ་3པའི་ཚེས་4གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨ་རིའི་སྲིད་འཛིན་གཞོན་པ་ཁི་མེ་ལ་ཧ་རི་སི་ཡིས་ཁ་སང་ཨི་ཟི་རེལ་དང་ཧ་མ་སི་གཉིས་ཀྱིས་ད་ལྟ་ཉིད་དུ་མེ་འཕེན་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གྱི་གཏམ་བཤད་བྱས་འདུག། Of suffering in Gaza, there must be an immediate ceasefire. ཁ་སང་སྲིད་འཛིན་གཞོན་པ་ཁི་མེ་ལ་ཧ་རི་སི་ཡིས་ཨ་རིའི་ཨ་ལི་བྷ་མ་མངའ་སྡེའི་ནང་ཡོད་པའི་ས་ལམ་གྲོང་ཁྱེར་ནང་གི་ཨ་ཌམ་ཕེ་ཊར་སི་ཟམ་པའི་སྟེང་ནས་གཏམ་བཤད་བྱེད་སྐབས། ཁོང་གིས་ད་ལྟ་གྷ་ཟ་གྲོང་ཁྱེར་ན་མི་རྣམས་ལྟོགས་ཤི་ཐེབས་ཀྱིན་ཡོད་པར་བཤད་འདུག། ཁོང་གིས་ད་ལྟ་མི་རྣམས་ཀྱིས་ཤིང་སྡོང་གི་ལོ་མ་ཟ་བཞིན་པ་དང་། བུད་མེད་རྣམས་ལ་འཚོ་བཅུད་མ་འདང་བར་ཕྲུ་གུ་སྐྱེ་བཞིན་པ། བྱིས་པ་ཚོར་ཟས་དང་འཚོ་བཅུད་མེད་པ། ཟ་མ་དང་བཏུང་ཆུ་མེད་པར་བཀྲེས་སྐོམ་བྱུང་ནས་ཕ་ལི་སི་ཐན་གྱི་མི་སེར་དཀྱུས་མ་ཤིན་ཏུ་མང་པོ་ཤི་འགྲོ་བཞིན་ཡོད་པར་བཤད་འདུག། གཟའ་སྤེན་པའི་ཉིན་མོ་ཨ་རི་དང་ཇོར་ཌན་གྱི་རྒྱལ་ཁབ་གཉིས་ཀྱིས་མཁའ་དམག་ཟུང་འབྲེལ་བྱས་ནས། ཕག་ཤ་མེད་པའི་ཟ་མ་ཏུན་380,000གྷ་ཟའི་མཚོ་འགྲམ་དུ་གནམ་གྲུའི་ནང་ནས་གཡུགས་ཡོད་པ་རེད། ཕ་ལི་སི་ཐན་གྱི་མི་སེར་དཀྱུས་མ་ཚོའི་ལྟོགས་སྐོམ་སེལ་ཐུབ་པའི་རེ་བ་རྒྱག་བཞིན་པ་རེད། དེ་རིང་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་དཔྱིད་ཀའི་མཉམ་འབྲེལ་གྱི་དམག་སྦྱོང་འགོ་བརྩམས་འདུག། ན་ནིང་དང་བསྡུར་ན་ད་ལོར་དམག་དཔུང་ལྡབ་གཅིག་གིས་ཇེ་མང་བཏང་ཡོད་པར་མ་ཟད། ཆེད་དུ་བྱང་ཀོ་རི་ཡའི་རྡུལ་ཕྲན་དང་འཕུར་མདེལ་གྱི་ཉེན་ཁ་གདོང་ལེན་བྱེད་ཆེད་དམིགས་པ་ཡིན་ཅེས་བཤད་འདུག། དམག་སྦྱོང་འདིའི་མིང་ལ་རང་དབང་སྲུང་སྐྱོབ་དམག་སྦྱོང་ཟེར་གྱིན་ཡོད་པ་རེད། རང་དབང་སྲུང་སྐྱོབ་དམག་སྦྱོང་འདི་ནི་ཟླ་བ་འདིའི་ཚེས་14ཉིན་བར་དུ་དམག་སྦྱོང་བྱེད་ཀྱིན་ཡོད་པ་རེད། སྤྱི་ལོ་2018ལོ་ཀོ་རི་ཡའི་དམག་གི་གན་རྒྱ་རྫོགས་པ་ནས་བཟུང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ནུས་པ་རྒྱ་སྐྱེད་བཏང་ནས། འཕུར་མདེལ་གྱི་འཕེན་རྒྱང་ཇེ་རིང་གཏོང་བཞིན་པ་རེད། ལྷོ་ཀོ་རི་ཡའི་དམག་སྤྱི་ཆེན་མོས་བདུན་ཕྲག་གོང་མའི་ནང་ལ་བཤད་པ་ཡིན་ན། དམག་སྦྱོང་འདི་ནི་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ཉེན་ཁ་དང་འཕུར་མདེལ་གྱི་སྟོབས་ཤུགས་སྙོམས་ཆེད་ཡིན་ཅེས་བཤད་འདུག། ཡང་ལྷོ་ཀོ་རི་ཡའི་ཡུ་ཧབ་གསར་འགྱུར་ལས་ཁུངས་ཀྱིས། ཐེངས་འདིའི་དམག་སྦྱོང་འདི་ལ་ཨ་མི་རི་ཀའི་མཚོ་དམག་གི་གྲུ་གཟིངས་ཨ་མ་དང་འགས་རྫས་ཐོགས་པའི་གནམ་གྲུ་སོགས་མཉམ་ཞུགས་བྱ་སྲིད་པར་བཤད་འདུག། ཐེངས་འདིའི་དམག་སྦྱོང་འདི་ལ་བྱང་ཀོ་རི་ཡ་ཁོང་ཁྲོ་ལངས་ནས། འདི་ནི་རྡུལ་ཕྲན་གྱི་དམག་འཁྲུག་ལ་ཚོད་ལྟ་བྱེད་པའི་སྦྱོང་བརྡར་ཞིག་རེད་ཅེས་བཤད་འདུག། དེ་རིང་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་འགོ་བརྩམས་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ཚོགས་འདུ་འདིའི་བརྗོད་བྱ་གཙོ་བོ་ནི་དཔལ་འབྱོར་ཡར་རྒྱས་ཀྱི་སྐོར་ཡིན་པར་བཤད་འདུག། ཚོགས་འདུ་དེར་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིན་དང་མཐོ་རིམ་འགོ་ཁྲིད་རྣམས་མཉམ་ཞུགས་བྱས་འདུག། རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་ཆེན་གྱི་ཚོགས་གཙོ་ཝང་ཧུའུ་ཉིང་གིས་གཏམ་བཤད་བྱས་ཏེ། ང་ཚོས་སྤུས་ཚད་མཐོ་བའི་ལས་མི་སྐུལ་སློང་བྱེད་རྒྱུར་ཤུགས་སྣོན་བརྒྱབ་སྟེ། མི་མང་ལ་ཤེས་ཡོན་སྤྲད་ནས་མི་མང་གི་ཡིད་ཚིམ་པར་བྱས་ཏེ། ཁྱོན་ཆེན་པོའི་འབྱོར་མེད་གྲལ་རིམ་ལ་བསྐྱར་ལོག་མི་འབྱུང་བར་བྱེད་དགོས་པ་དང་། དེང་རབས་ཅན་གྱི་ཤེས་ཡོན་སློབ་སྦྱོང་ལམ་ལུགས་མཁོ་སྤྲོད་བྱས་ཏེ། ལས་མི་རྣམས་ལ་སྤུས་ཚད་མཐོ་བའི་འཕྲོད་བསྟེན་མཁོ་སྤྲོད་བྱས་ནས་ཡར་རྒྱས་གཏོང་རྒྱུ་ལ་སོགས་པའི་གཏམ་བཤད་བྱས་འདུག། 围绕促进高质量充分就业，守住不发生规模性返贫底线，办好人民满意的教育。 དེང་སྐབས་རྒྱ་ནག་ཏུ་ཕྱི་རྒྱལ་གྱིས་མ་རྩ་བཙུགས་ཡོད་པའི་བཟོ་གྲྭ་མང་པོ་རྒྱ་ནག་ནས་རྒྱལ་ཁབ་གཞན་ལ་གནས་སྤོར་གྱིན་ཡོད་པ་དང་། རྒྱ་ནག་གི་ས་ཁང་སྤྱི་གཉེར་ཁང་མང་པོ་ཚོང་བརྡིབས་པ་དང་། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་དུ་ཕྱིན་ཏེ་དཀའ་ངལ་མང་པོ་འཕྲད་ཡོད་པ་རེད། ཡང་སང་ཉིན་ནས་བཟུང་རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་ཡང་འཚོགས་ཀྱིན་ཡོད་པ་རེད། དེ་རིང་པ་ཀི་སི་ཐན་གྱི་སྲིད་བློན་གསར་བ་ཤི་བཱབ་ཤི་རི་ཧྥི་ཡིས་སྲིད་བློན་གྱི་དམ་བཅའ་བཞག་སྟེ་གཞུང་འབྲེལ་གྱི་སྲིད་བློན་དུ་འཁོད་འདུག། འདི་ནི་ཁོང་གི་སྲིད་བློན་གྱི་དམ་བཅའ་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། པ་ཀི་སི་ཐན་གྱི་གཞུང་འཛིན་མནའ་འབྲེལ་ཚོགས་པ་ཞིག་འཛུགས་མ་ཐུབ་པར་རྒྱལ་ཡོངས་འོས་བསྡུ་བྱས་ནས་བདུན་ཕྲག་བཞི་འཁོར་ལ་ཉེ་བའི་མཚམས་འདིར་སྲིད་གཞུང་ཞིག་འཛུགས་ཐུབ་ཡོད་པ་རེད། སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཨ་རི་ཧྥ་ཨལ་ཝི་གྱིས་སྲིད་བློན་གྱི་དམ་བཅའ་བཀོད་འདོམས་གནང་འདུག། بسم الله الرحمن الرحيم۔ मैं मोहम्मद शहबाज शरीफ सिद्क़ दिल से हल्फ उठाता हूँ सिद्क़ दिल से हल्फ उठाता हूँ कि मैं मुसलमान हूँ कि मैं मुसलमान हूँ। གྲོས་ཚོགས་འཐུས་མི་དང་མི་མང་གི་ངོ་རྒོལ་ཡོད་མེད་ལ་མ་ལྟོས་པར་སྲིད་བློན་ཤི་རི་ཧྥི་དགུང་ལོ་72ཐོག་བསྐྱར་དུ་དམ་བཅའ་བཞག་ནས་སྲིད་བློན་གྱི་འགན་འཁུར་ཡོད་པ་རེད། ངོ་རྒོལ་བྱེད་མཁན་ཚོའི་ངོ་རྒོལ་གྱི་རྩོད་གཞི་གཅིག་ནི་སྲིད་བློན་ཟུར་པ་ཨེ་ཧམ་ཁཱན་བཙོན་དུ་བཅུག་པའི་གནད་དོན་དེ་དང་འབྲེལ་བ་ཡོད་པ་རེད། སྲིད་བློན་གྱི་དམ་བཅའི་མཛད་སྒོ་ལ་ཞི་དྲག་བློན་ཆེན་ཚོ་མཉམ་ཞུགས་བྱས་ཡོད་པ་མ་ཟད། དམག་དཔུང་རུ་སྒྲིག་བྱས་ཏེ་མཛད་སྒོ་ཡོངས་རྫོགས་བརྙན་འཕྲིན་དུ་ཐད་གཏོང་བྱས་འདུག། མཚོ་སྔོན་ཞིང་ཆེན་གྱི་མི་དམངས་འཐུས་ཚོགས་ཀྱི་འགོ་ཁྲིད་གཞོན་པ་ལི་ཅིན་ཞང་ཟེར་བ་ཞིག་གིས་རྒྱ་སྒོར་ས་ཡ་8ལྷག་གི་ལྐོག་རྔན་བླངས་ཡོད་པའི་ཉེས་མིང་འོག་ཁོང་ལ་ཚེ་བཙོན་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། ཁོ་སྐྱེས་ས་དང་འགོ་ཁྲིད་བྱེད་ཡུལ་ལྷོ་སོག་གམ་ནང་སོག་ཡིན་ཞིང་། སྤྱི་ལོ་2019ལོ་ནས་2022ལོ་བར་དུ་མཚོ་སྔོན་ཞིང་ཆེན་གྱི་སྲིད་གྲོས་ཀྱི་འགོ་ཁྲིད་གཞོན་པ་དང་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ། མཚོ་སྔོན་ཞིང་ཆེན་མི་དམངས་འཐུས་ཚོགས་ཀྱི་འགོ་ཁྲིད་གཞོན་པའི་འགན་འཁུར་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།